གཟུགས་སུ་རྣམ་རོལ་བ། ངུར་སྨྲིག་འཛིན་པ་ལྕམ་སྲས་བདག་ཉིད། འགྲོ་བ་འདྲེན་པའི་དེད་དཔོན་མཆོག། ཐུགས་རྗེའི་ལྕགས་ཀྱུས་ཡལ་བར་ཐོངས། འཁོར་བའི་མཚོ་ཆེན་མ་སྒྲོལ་བ། འདི་དང་ཕྱི་མའི་སྐྱབས་སུ་བསྟེན་ནོ། གངས་རིའི་མགོན་པོ་སྤྱན་རས་གཟིགས། ཨོཾ་གུ་རུ་བཛྲ་དྷ་ར་བྷ་དྲ་རཀྵ་མཉྫུ་ཤྲཱི་ཝརྒྱིཏ་སུམ་བྷ་ཤ་ཏ་ར་དྷ་ར་སམ་བྷོ་ཊ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ། ཨོཾ་གུ་རུ་བཛྲ་ གངས་ཅན་ལྷ་གཅིག་ཕྱག་ན་པདྨོ། འཛམ་གླིང་ཞི་བདེའི་དེད་དཔོན། རིས་མེད་བསྟན་པའི་སྲོག་ཤིང་། སྙིང་རྗེ་ཆེན་པོའི་སྐྱབས་མགོན། འོད་སྟོང་ལྡན་པའི་ཉི་མ། གཽ་ཏ་མ་ཤཱཀྱའི་དགེ་སློང་། གངས་ཅན་བསྟན་པའི་མགོན་དཔུང་། འདི་ཕྱི་གཉིས་ཀྱི་སྐྱབས་གནས། འཚེ་མེད་ཞི་བའི་ཕོ་ཉ། བླ་ན་མེད་པའི་དབུ་ཁྲིད་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག། དེ་རིང་ཞག་གསུམ་པའི་ཞག་བཞུགས་ཁྲི་ཀ་མངའ་གསོལ་ལ་མཛད་དེ་ནང་ཡིན་ནོག་ལེ། ཡང་ང་དང་དད་ལྡན་མི་མང་ཚང་མས་དེ་རིང་བརྩེ་བ་དང་སྙིང་རྗེའི་མཐུན་ལམ་མ་འདུག་ན། མི་ལུས་རིན་པོ་ཆེ་དོན་ལྡན་དང་རགས་ཏེ་མ་སྐྱིད་པོ་ཡོང་བ་རག་མོལ་མཁན་པོ་ང་དང་འཛམ་གླིང་གི་མགོ་ཅོ་ངོ་ཅོ་ན་ཐོན་པའི་ཀ་ན་ང་དང་མོལ་ལ་མཛད་ཅེས་ཡིན་ནོག་ཇུ། གནས་མ་ག་དྷ་ཡི་བྱང་ཕྱོགས་ན། གནས་ཁྱད་ཅན་མང་ཡུལ་ལ་དྭགས་ཡོད། རི་མཐོན་པོ་ནམ་མཁའི་ཀ་བ་ཡོད། མཚོ་དམའ་མོ་གཡུ་ཡི་གཞོང་པ་ཡོད། གངས་དཀར་པོ་རང་བྱུང་མཆོད་རྟེན་ཡོད། སྤང་སྔོན་མོ་ཁམས་མག་མལ་བཞུགས་གདན་ཡོད། མདོག་སེར་པོ་སེར་ཆེན་མེ་ཏོག་ཡོད། དྲི་ཞིམ་པོ་དཔལ་ལུས་སྤང་སྤོས་ཡོད། རང་ཆོས་ལ་སྙིང་ན་དད་ཅན་ཡོད། ཆོས་ཤེས་ཏེ་ཉམས་ལེན་མཛད་མཁན་མང་། སེམས་ཞི་ཞིང་དུལ་བ་མང་པོ་ཡོད། གཞན་དོན་ཡང་མཛད་མཁན་འཕེལ་ཡིན་ཡོད། མཚོན་ཆ་ཡིན་ན་མཚན་ཉིད་མ་ཡིན་པས་མ་ཁྱབ་པར་འདོད། ཁྱབ་པ་དེ་ནི་འཇམ་དབྱངས་ལ་འོད་ཟེར་གྱི་དགོངས་པ་ཡིན་པས། His Holiness the 14th Dalai Lama, you are example of morality in not harming, but only benefiting sentient beings, is incomparable in this universe. Your compassion is the source of all sentient beings' development of the good heart. Your power is the source of all sentient beings' happiness and peace. Your wisdom is the source of all sentient beings' hope and of opening the Dharma wisdom eye, of learning to discriminate what is right, which is to be practiced, and what is wrong, which is to be abandoned. If you are not the actual compassionate eye Buddha, there is no other compassionate Buddha guiding us sentient beings. To you, the wish-granting jewel, embodiment of all the merit field, devoted. ད་ཁ་ས་ཁེ་ཉིན་ཨ་ནི་ཆོས་འབྲེལ་བྱེད་ཡ་དེ་བྱས་ནས་ད་དེ་ཅིག་བྱེད་སྒོ་དེ་ཡི་དེ་ད་ལེགས་གྲུབ་བྱུང་བ་རེད། ཨེ་ད་ད་རེས་དེ་ཁྱེད་རང་ཚོས་བརྟན་བཞུགས་ཕུལ་གནང་གི་ཡོད་རེད། དེ་ནས་མདང་ཞག་མ་གཉིས་སི་དེ་ནས་གསུང་ཆོས་སལ་ཚར་ཏེ་ནོག་ཟེར། དེ་ནས་ཚར་ཏེ་སྟིང་མོ་ན་དེ་ནས་དེ་རིང་དེ་ནས་སྐུ་མདུན་ལ་བརྟན་བཞུགས་ཕུལ་ལ་མཛད་ཅ་ནོག་ཟེར། སློབ་མའི་དད་པ་དང་དམ་ཚིག་གཡོ་བ་མེད་པ་འདི་འདྲའི་ཅིག་ད་ཡོད་དུས་ཙ་ནས་ཅིག་དེའི་རྟེན་འབྲེལ་གྱི་མཐུ་ལ་བརྟེན་ནས་བླ་མ་ཡང་ཚེ་རིང་པོ་སྡོད་ཡག་གི་ཕལ་ཆེར་རྒྱུ་འབྲས་ཀྱི་འབྲེལ་བ་ཅིག་ཆགས་ཡོང་གི་ཡོད་རེད། ཨེ་ནི་ངས་ད་གཉིད་ལམ་འདི་འདྲ་ལ་ཡག་འདུག་བལྟས་ཡོང་དུས་ཙ་ནས་ཕལ་ཆེར་ང་ལོ་110་གྲངས་ཅིག་བསྡད་ཐུབ་ཡག་ཅིག་ཨེ་ནི་ཁྱེད་རང་ཚོས་ངའི་གདོང་ལ་བལྟས་ན་ང་ལོ་80་གྱ་གྲངས་ཅིག་བཟོ་འདྲ་ཅིག་མཐོང་གི་མི་འདུག་ག། ད་གཞོན་ནུ་རེད་འདུག་ག། ག་ད་ང་རའི་ངོས་ནས་དངོས་གནས་གཅིག་བོད་གངས་ཅན་གྱི་ལྗོངས་ཀྱི་རྒྱ་ཆེ་མི་མང་འདི་ཡི་འདི་གི་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་བསྡད་ཀྱི་ཡོད་རེད། ཨེ་ནས་ས་གནས་ད་ག་ཆ་བཞག་ནས་ཁྱེད་རང་ཚོ་འདི་ཡི་འདི་གི་དད་པ་དང་དམ་ཚིག་གཡོ་བ་མེད་པ་རེད། ཨེ་ནས་འཛམ་གླིང་ཤར་ནུབ་ལྷོ་བྱང་ཞིག་གི་ ནང་པ་ཡིན་མིན་ལ་མ་ལྟོས་པའི་ཅིག་གི་ཏཱ་ལའི་བླ་མ་ཟེར་ལབ་དུས་ཙ་ནས་དངོས་གནས་དྲང་གནས་ཀྱི་དགའ་པོ་བྱེད་མཁན་ད་དགའ་པོ་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་ག་ས་དེ་འདྲ་ཡིན་དུས་ཙ་ནས་དེ་གའི་ཁོ་ཕྱི་ནང་གི་རྟེན་འབྲེལ་རུ་འཛོམས་ཡོང་དུས་ཙ་ནས་ངས་ཚེ་རིང་པོ་བསྡད་ཐུབ་ཡ་ཅིག་གི་ལོ་110་གྲངས་ཅིག་ཏན་ཏན་བསྡད་ཐུབ་ཀྱི་རེད། ཨེ་ནི་ཁྱེད་རང་ཚོས་ཨེ་ནི་ཅིག་དད་པ་དང་དམ་ཚིག་ད་ལྟ་དཔེ་གཡོ་བ་མེད་པ་ཅིག་ཡོད་རེད། ཨེ་ནི་མུ་མཐུད་ནས་ཨེ་ནི་ངས་ཅིག་གི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་གིས་ཅིག་གི་ད་ཉམས་ལེན་བྱེད་ཡ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཙོ་བོ་བྱས་ནས་ངས་འདུག་སེ་བྱེད་ཀྱི་ཡོད་རེད། དེ་ཙང་ཁྱེད་རང་ཚོས་ཅིག་ང་དང་ཅིག་གི་ད་དད་པ་དང་དམ་ཚིག་གཡོ་བ་མེད་པ་ཅིག་ཡིན་དུས་ཙང་ནས་ཁྱེད་རང་ཚོས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་གཏོང་། ཨེ་ནི་ཚེ་རབས་ནས་ཚེ་རབས་པའི་བདེ་ཞིང་སྐྱིད་པ་ཅིག་དང་མཐར་མངོན་པར་རྫོགས་པར་སངས་རྒྱས་ཐུབ་ཡ་ཅིག་གི་ཡོང་ཡ་100%ཐམ་པ་ཐག་ཆོད་པ་རེད། ད་བླ་མ་དང་སློབ་མ་ཅིག་གི་དད་པ་དང་དམ་ཚིག་པའི་གཡོ་བ་མེད་པ་ཅིག་ཡིན་དུས་ཙང་ནས་བླ་མའི་ཚེ་རིང་པོ་སྡོད་ཡག་གི་རྟེན་འབྲེལ་འགྲིག་གི་ཡོད་རེད། ཨེ་ནི་ད་རིང་འདི་བརྟན་བཞུགས་གནང་ཡག་བྱས་ཐུགས་རྗེ་ཆེ། བརྟན་བཞུགས་ཞལ་འདོན་གནང་ཞུ། རྡོ་རྗེ་ངག་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩིའི་རྒྱུན། བསྟན་འཛིན་རྒྱ་མཚོའི་རོལ་མཚོར་བསྩལ་པའི། འཕགས་མཆོག་ཕྱག་ན་པདྨོར་མཆོད་པར་འབུལ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རིག་པ། ཞབས་ཟུང་བདེ་བར་བདེ་བར་གཤེགས་པ། འཇིག་རྟེན་མཁྱེན་པ་མཁན་པོ། ཁ་ལོ་སྒྱུར་བ་བླ་ན་མེད་པ། ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས། རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། ཕྱོགས་དུས་རྒྱ་མཚོ་ཆེ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་ཟུང་བདེ་བར་གཤེགས་པ། མཁྱེན་པ་མཁན་པོ་ཐུབ་པའི་ཁ་ལོ་སྒྱུར་བ་བླ་ན་མེད། ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས། དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་ཟུང་བདེ་བར་བདེ་བར་གཤེགས་པ། འཇིག་རྟེན་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ། ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས། དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། ཕྱོགས་དུས་རྒྱ་མཚོ་ཆེའོ། གང་ཉིད་གཙོ་བོ་ཁྱོད་དང་ལྡན། ས་ཆེན་འདི་ལ་གོམ་པ་བདུན་པོ། ང་ནི་འཇིག་རྟེན་འདི་ན་ཆོས་མཛད་སོང་། དེ་ཚེ་འཕགས་པ་ཁྱོད་ལ་ཕྱག་འཚལ། རྣམ་དག་གོ་འཕང་མཆོག་ཏུ་རྫོགས་འཚལ་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ། གྲགས་པ་འཇིག་རྟེན་གསུམ་ན་ལ་ཉེ་བ། མགོན་པོ་ཁྱོད་ཉིད་ཁྱོད་ལ་ཕྱག་འཚལ། མཚན་མཆོག་དམ་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ། རྡུལ་བྲལ་སྒྱུ་འདྲ་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་བརྗིད་ཁྱོད་ལ་ཕྱག་འཚལ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ། བསོད་ནམས་ཡོན་ཏན་རྒྱ་མཚོ་ཅན། དེ་བཞིན་གཤེགས་ལ་ཕྱག་འཚལ། དག་པའི་འདོད་ཆགས་བྲལ་བར་གྱུར། རྒྱལ་བའི་བཀའ་སྲུང་ལྷ་འགྲོ། ཇི་ལྟར་དོན་དམ་ཆོས་སྐྱོབ་པ། ཞེས་གྱུར་ཁྱོད་ལ་ཕྱག་འཚལ། འགྲོ་རྣམས་སྒྲོལ་བའི་ལྷ་ཡང་བསྟོད། ལྷག་པར་བདག་ལ་རབ་བསྟོད། ཞིང་གི་དམ་པ་ཡོན་ཏན་དང་། དགེ་འདུན་ལ་ཡང་ཕྱག་འཚལ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར། རྨི་ལམ་རླུང་དང་སྤྲིན་ལྟ་བུ། གདུལ་བྱ་ཆོས་རྣམས་དེ་ལྟར། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ། རྒ་དང་ན་དང་འཆི་བའི་ལས་གྲོལ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སངས་རྒྱས་ཡོན་ཏན་ བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད་བྱས་པའི། རྣམ་པར་སྨིན་པ་དཔག་ཏུ་མེད། རྣམ་དག་ཞིང་དུ་མཆོད་པ་འབུལ། ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་ཡིད་ཆེས་ཚོགས་བསྐྱེད་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཀྱི་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་ཡིད་ཆེས་ཚོགས་བསྐྱེད་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་ཡིད་ཆེས་ཚོགས་བསྐྱེད་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དུ་ནི་ས་གཞི་དང་། སྲིན་པོ་ལ་སོགས་མེད་པ་དང་། ལག་མཐིལ་དང་མཉམ་མི་འབྲལ། རང་བཞིན་ཆེན་པོ་གནས་གྱུར་ཅིག། ལྷ་དང་མི་ཡི་མཆོད་པའི་རྫས། སྒོ་གསུམ་བཤམས་དང་ཡིད་ཀྱིས། ཀུན་བཟང་མཆོད་སྤྲིན་བླ་ན་མེད། རྣམས་ཀྱིས་ཁྱབ་གྱུར་ཅིག། བྷ་ག་བ་ཏེ་བུདྡྷ་ས་ར་པྲ་མ་རུ་ཏ་ཏ་ཐཱ་ག་ཏ་ཨ་ནི་ས་མ་སམ། ཏེ་དོ་བུདྡྷ་བུདྡྷ་མ་ཧཱ་བུདྡྷ་མ་ཧཱ་དེ་བུདྡྷ་མ་ཧཱ་དེ་མ་ཧཱ་བུདྡྷ་ཙ་བུདྡྷ་མ་ཧཱ་བུདྡྷ་མ་ཧཱ་བུདྡྷ་སམ་ཏྲ་བུདྡྷ་སར་བ་ཀརྨ་ཨ་ཝ་ར་ཎ་བི་ཤྭ་བུདྡྷ་ཡེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་བ་ཏེ་བུདྡྷ་ས་ར་པྲ་མ་རུ་ཏ་ཏ་ཐཱ་ག་ཏ་ཨ་ནི། ཏེ་དོ་བུདྡྷ་བུདྡྷ་མ་ཧཱ་བུདྡྷ་མ་ཧཱ་དེ་བུདྡྷ་མ་ཧཱ་བི་བུདྡྷ་མ་ཧཱ་བུདྡྷ་ཙ་བུདྡྷ་མ་ཧཱ་བུདྡྷ་སམ་ཏྲ་བུདྡྷ་སར་བ་ཀརྨ་ཨ་ཝ་ར་ཎ་བི་ཤྭ་བུདྡྷ་ཡེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་བ་ཏེ་བུདྡྷ་ས་ར་པྲ་མ་རུ་ཏ་ཏ་ཐཱ་ག་ཨ་ར་ཏེ་སམ་མ་སམ་བུདྡྷ། ཏེ་དོ་བུདྡྷ་བུདྡྷ་མ་ཧཱ་བུདྡྷ་མ་ཧཱ་དེ་བུདྡྷ་མ་ཧཱ་བི་བུདྡྷ་མ་ཧཱ་བུདྡྷ་མ་ཧཱ་བུདྡྷ་མ་ཧཱ་བུདྡྷ་སམ་ཏྲ་བུདྡྷ་སར་བ་ཀརྨ་ཨ་ཝ་ར་ཎ་བི་ཤྭ་བུདྡྷ་ཡེ་སྭཱ་ཧཱ། གསུམ་གྱི་སྟོན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་། བྱིན་གྱིས་བརླབས་དང་ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་བདག་ཆེན་པོ་ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་ཐུགས་རྗེ་དེ་བཞིན་དུ་གྱུར་ཅིག། གསུམ་གྱི་སྟོན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་། བྱིན་གྱིས་བརླབས་དང་ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་བདག་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་ཐུགས་རྗེ་དེ་བཞིན་དུ་གྱུར་ཅིག། སྟོན་པ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་། བྱིན་གྱིས་བརླབས་དང་ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་བདག་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་བསམ་གྱིས་མི་ཁྱབ་པའི་ཐུགས་རྗེ་དེ་བཞིན་ཉིད་དུ་གྱུར་ཅིག། ཀུན་གྱི་མགོན་གྱུར་ཅིག། བདུད་སྡེ་དཔུང་དང་མི་བཟད་བཅོམ་སྟེ་ལ། དངོས་རྣམས་མ་ལུས་ཡང་དག་མཁྱེན་གྱུར་པའི། བཅོམ་ལྡན་སྐུ་མཆོག་འདི་གཤེགས་སུ་གསོལ། བསྐལ་པ་གྲངས་མེད་དུ་མ་རུ། འགྲོ་ལ་གཟིགས་ཕྱིར་ཐུགས་རྗེ་རྣམ་བརྐྱངས་ཤིང་། སྨོན་ལམ་རྒྱ་ཆེན་དགོངས་པ་ཡོངས་རྫོགས་པ། ཁྱེད་ཀྱིས་འགྲོ་དོན་དུས་འདི་ལ་གནང་། ཆོས་དབྱིངས་ཕོ་བྲང་ལྷུན་གྲུབ་སྟེ། རྫུ་འཕྲུལ་བྱིན་རླབས་སྣ་ཚོགས་དེ་དག་གིས། མཐའ་ཡས་སེམས་ཅན་ཚོགས་རྣམས་འདྲེན་བྱེད་ཅིང་། ཡོན་བདག་འཁོར་དང་བཅས་ཏེ་གཤེགས་སུ་གསོལ། བ་བཞིན་དུ་འཁྲིགས་ཤིང་འབར་བ། གསེར་གྱི་ས་གཞི་ས་གཞི་བརྩེགས་པ་དང་། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་ཆགས་ལ་འདེབས་པ་དེ། དང་པོ་དང་གཉིས་ནི། ལྷ་རྣམས་ཀྱི་ནི་གྲུ་ཚོགས་དང་། ལྷ་ཡི་ཆུ་ནི་དག་པ་ཡིས། དེ་བཞིན་བདག་གི་སྐུའི་གྲུ་ཚོགས། ཨོ་མོ་ས་བ་ད་དང་ག་ད་ཨ་བྷི་ཥི་ཀ་ས་མ་ཡ་ཤྲཱི་ཨོཾ། སྒོ་ལ་མཚུངས་པ་མེད་པའི་སྒོ། རྩ་ལ་དྲི་རབ་བཀོད་པའི་སྒོ་ཅན། ཨོཾ་ཧཱུྃ་བྲཧྨ་རི་ཀ་ཡ་བི་ཤྭ་དྷ་ན་ཡེ་སྭཱ་ཧཱ། དྲི་ངད་ལྡང་བ་ཡི། དྲི་མཆོག་རྣམས་ཀྱིས་འཐུང་བ་རྣམས་ཀྱི། གསེར་དང་བཙོ་མ་བྱི་དོར་བྱས་པ་དང་། འོ་ཞ་སྦ་བ་དེ་དག་བྱུག་པ་གིས། ཟབ་ཅིང་ཡངས་པ་ལྷ་ཡི་སྒོ། མི་ཕྱེད་རྡོ་རྗེའི་སྒོ་ཉིད་ལ། མི་ཕྱེད་དད་པས་དང་པོར་གནང་བ། བདག་ཡང་རྡོ་རྗེའི་སྒོ་སྒྲུབ་ཤོག། རྒྱལ་བ་ཚངས་པའི་རང་བཞིན་མཁྱེན་ལྡན་ཅིང་། དགྱེས་ཤིང་ཐབས་མཁས་མཁྱེན་པ་མི་མཛའ་ཡང་། རིན་ཆེན་རྒྱ་མཚོ་འབུལ་བའི་འགྲོ་ཀུན་གྱི། ཚངས་པས་བརྒྱན་པའི་ཐོབ་པར་ཤོག། བདག་དང་འགྲོ་ལ་ཐུགས་བརྩེ་ཕྱིར། ཉིད་ཀྱི་རྫུ་འཕྲུལ་མཐུ་ཡིས། ཇི་སྲིད་མཆོད་པ་བདག་གིས་གནང་། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། མེ་ཏོག་གིས་སྤྲས་པའི། མཆོད་རྫས་ཀུན་ཕུལ་སྡིག་ལྟུང་ཐམས་ཅད་བཤགས། དགེ་ལ་ཡི་རང་བསྐུལ་ཞིང་གསོལ་བ་འདེབས། འདི་ཚེ་རྒྱལ་བ་བྱང་ཆུབ་ཆེན་པོ་བསྔོ། སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། སྲིད་བདེ་འབྱུང་ཕྱིར་ཕན་བདེ་མ་ལུས་པ། གང་ལས་བྱུང་བའི་བསམ་པ་ཡིད་བཞིན་དུ། རྒྱལ་བའི་དབང་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་གྱུར་ཅིག། གུ་རུ་རཏྣ་མཎྜལ་ཀརྨ་ཡ་ཏོ་ཡོ་མི། མགོན་རྣམས་རྒྱ་མཚོའི་བཀའ་སྡོད་ཅིང་། ཉོན་མོངས་འགྲོ་ལ་མཁྱེན་བརྩེ་རབ་དགོངས། དཔག་མེད་ཞིང་ན་ཐོགས་མེད་རྫུ་འཕྲུལ་གྱིས། བདེ་གཤེགས་མཆོད་སྤྲིན་རྒྱ་མཚོའི་དབུས་སུ། ལག་མཐིལ་དང་མཉམ་རིན་ཆེན་རྒྱན་གྱིས་སྤྲས། གཞོང་ཆེན་མཛོད་ཚུལ་བརྒྱན་པའི་ས་གཞི། རིན་ཆེན་བླ་གྲུ་གྲུ་བཞི་སྒོ་བཞི་པ། པདྨ་ཉི་ཟླས་བརྒྱན་པའི་ཟླ་སྟེང་། ཐུགས་རྗེ་མཛད་པའི་ཐུགས་ཀྱི་རྡོ་རྗེ་རྣམས། རྣམ་གྲོལ་ལམ་ལས་སྒོ་རྩེར་འགྲོ་བའི། ཐུབ་པ་མཆོག་ལྡན་ལྷ་དང་ཆེན་པོ་རྣམས། འཁོར་དང་བཅས་པ་ནི་བདེ་གཤེགས་ཚོགས། ཕྱོགས་བཅུའི་རྒྱལ་བ་སངས་ཤེས་རབ་མེད་པ་ཉོན་མོངས་མཚོ་འདྲེན། རྣམ་ཐོས་བསོད་ནམས་ཤིན་ཏུ་དགའ་འདོད་པས། ཕྱོགས་བཅུའི་ཉན་ཐོས་དགེ་འདུན་ཡོངས་རྫོགས། ཡོངས་གྱུར་མཆོད་པའི་གནས་སུ་སྤྱན་འདྲེན་ན། འགྲོ་བའི་དོན་ཆེན་ཁྱོད་ཀྱི་ཞབས་ཚོགས། འགྲོ་བའི་མགོན་པོ་ཤཱཀྱ་སེང་གེ་ཡིས། སངས་རྒྱས་བསྟན་པ་གང་གི་ཕྱག་ཏུ། གསུང་རབ་རིན་ཆེན་སྒྲུབ་ཀྱི་བཀའ་བྱེད་པ། ཆོས་སྐྱོང་དགྲ་བཅོམ་ཆེན་པོ་བཞུགས་སོ། དམ་ཆོས་སྤེལ་བའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཆེན་ཁྱོད་ཀྱི་ཞབས་ཚོགས། ཐུབ་པའི་བཀའ་དགོངས་བསྟན་པའི་རྒྱལ་མཚན་འདི། ཡན་ལག་འབྱུང་ལྡན་མ་ཕམ་རྣམས་ལ། ཐུབ་བསྟན་རྡོ་རྗེ་མོ་དཔལ་བཟང་པོ་དང་། སྲིད་པའི་བར་དུ་དང་གསལ་བྱེད། འཕགས་པ་འཕགས་སྐུ་ལྷ་དང་སྒྲ་གཅན་འདི། ལམ་བསྟན་བར་དུ་དང་སོ་ཉོན། ལམ་དང་ལུས་བདེ་འཕེལ་བྱེད་མི་བྱེད་པ། འཁོར་དང་བཅས་པ་གནས་བདེ་གཤེགས་ཚོགས། སྤངས་དང་ཡེ་ཤེས་ཕུན་ཚོགས་སངས་རྒྱས་ཀྱང་། གདུལ་བྱའི་དབང་གིས་ཉན་ཐོས་ཚུལ་འཛིན། ཁྱད་པར་ཅན་གྱི་ཕྲིན་ལས་ཆོས་སྐྱོང་བའི། གནས་བརྟན་16་བདེ་མཆོག་ལྡན་ལ། བདེ་གཤེགས་བཀའ་ལུང་སྩོལ་མཛད་སྟོན་པ་ཚོགས། རང་དོན་མདོར་ན་འཁོར་བའི་ནགས་ཚལ། གཞན་དོན་ལུས་འཛིན་གནས་བརྟན་16། ཐམས་ཅད་ཐུགས་རྗེའི་དབང་གིས་གནས་ཏེ། དགེ་བསྙེན་རྒྱ་མཚོའི་བསྟན་པའི་རྩིས་ལྡན་པ། དཀོན་མཆོག་གསུམ་གྱི་ཞབས་འདྲེན་བྱེད། ལུས་འདྲ་སྤྱན་འདྲེན། འགྲོ་བའི་དོན་ཆེན་ཁྱོད་ཀྱི་ཞབས་སུ་གསོལ། དེ་ནས་བྱོན་པ་ལས། བདག་ཅག་བསོད་ནམས་སྐལ་བ། ཇི་སྲིད་མཆོད་པ་བདག་བགྱིད་ན། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། གང་གིས་དྲིན་གྱིས་བདེ་ཆེན་གནས། སྐད་ཅིག་ཉིད་ལ་འཆར་བ། བླ་མ་རིན་ཆེན་དམ་པའི་སྐུ། རྡོ་རྗེ་འཆང་ཆེན་དཔལ་ལ། བརྟན་པར་རྒྱས་པར་བྱིན་གྱིས་རློབས། མགོན་པོ་ཐུགས་རྗེ་ཆེ་ལྡན། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། བརྟན་པར་རྒྱས་པར་བྱིན་གྱིས་རློབས། དག་པའི་འདོད་ཆགས་བྲལ་བར་གྱུར། རྒྱལ་བའི་ངང་ཚུལ་ལྷར་གྲོལ། གཞི་དུས་དོན་དམ་ཆོས་གྱུར་པ། གཞིར་གྱུར་མཆོག་ལ་ཕྱག་འཚལ། བརྟན་པར་རྒྱས་པར་བྱིན་གྱིས་རློབས། འགྲོ་རྣམས་སྒྲོལ་བའི་ལྷ་ཡང་། ལག་པ་དག་ལ་རབ་བཏུད་ན། ཞིང་གི་དམ་པ་ཡོན་ཏན། ཡོན་ཏན་ལ་ཡང་ཕྱག་འཚལ་ལོ། བརྟན་པར་རྒྱས་པར་བྱིན་གྱིས། ཁ་ཟས་པ་ཡི་སྒྲུབ་ཀུན་གྱི། ངག་ཟས་ཐམས་ཅད་སྦྱོང་མཛད། ཆོས་ཀྱི་འཁོར་ལོ་བསྐོར་མཛད་པའི། ཤཱཀྱ་སེང་གེ་དེ་ལ། བརྟན་པར་རྒྱས་པར་བྱིན་གྱིས། ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་རྒྱས་པ། སེམས་ཅན་ཀུན་གྱི་མཉེས་བྱེད་པོ། ཐམས་ཅད་མཁྱེན་ལ་ཕྱག་འཚལ། བརྟན་པར་རྒྱས་པར་བྱིན་གྱིས། གང་གིས་སྐྱེ་དང་འཆི་བ་དང་། ཚུལ་འདི་ཡིས་ནི་སྤངས་གྱུར། རྟེན་ཅིང་འབྲེལ་བར་འབྱུང་ཚུལ། ཐུབ་དབང་དེ་ལ་ཕྱག་འཚལ་ལོ། བརྟན་པར་རྒྱས་པར་བྱིན་གྱིས་རློབས། ཡོན་ཏན་བརྗོད་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱི། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ། ཇི་སྙེད་དུ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་བཏུད་ཕྱག་འཚལ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་ས་ཀྱི་དབུས་ན་བཞུགས་པ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན། རྒྱལ་བ་ཀུན་གྱི་ཡོན་ཏན་རབ་བསྟོད་དེ། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་དུག་མཆོག་མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པ། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ། བཀོད་པས་ཁྱབ་པ་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར། མཆོད་པ་གང་རྣམས་ལྷ་མིའི་རྒྱ་ཆེ་བ། དེ་དག་རྒྱལ་བ་ལ་ཡང་མོས། ཟབ་མོ་ཆོས་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱི། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། སངས་རྒྱས་རྣམས་དང་སློབ་དང་མི་སློབ། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པ་བསམ་གྱིས་མ་ཁྱབ། དབང་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པས་བསྐོར་བ། མྱ་ངན་འདའ་སྟོན་དཀའ་ཆེན་དེ་དག་ལ། འགྲོ་བ་ཀུན་ལ་སྤེལ་ཞིང་བདེ་བའི། བསྐལ་པ་ཇི་སྙེད་དུ་སྙེད་བཞུགས་པ། བདག་གིས་ཐལ་མོ་རབ་སྦྱར་གསོལ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། རོ་བརྒྱ་ལྡན་པའི་ཡིད་འཕྲོག་པ། ལེགས་བྱས་འདི་ནི་རྒྱལ་བ་སྲས་བཅས། དད་པས་ཕུལ་བས་འགྲོ་བ་འདི་དག་འབྱོར་ལྡན་གཏན་བདེའི་མཛའ་ལ་སྤྱོད་པར་ཤོག་རྒྱལ་བའི་གདུང་མཆོག་བྱང་ཆུབ་སངས་རྒྱས། རྒྱལ་བའི་སྐུ་ལ་སྒྲིབ་བགེགས་མི་མངའ། བདག་ཅག་བསོད་ནམས་ཤིན་ཏུ་རྒྱུ་ལས། ཞོ་དང་ཤ་ཟ་བྱ་བ་འདི་སྤོང་། དུས་ཀུན་དགེ་བའི་ལོ་ཏོག་འཕེལ་གྱུར། བདེ་བ་ཅན་དུ་པདྨོ་ལས་སྐྱེས། ཏིང་འཛིན་ཟས་དང་ཆོས་ལ་སྤྱོད་པར་ཤོག། ག་འདྲ་ཞིག་འདུག་ད། ངོ་བོ་མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་ཐུབ་པ། རྒྱལ་བ་ཀུན་བདག་རྡོ་རྗེ་འཆང་ཆེན་པོ་དང་། ངོ་བོ་དབྱེར་མི་ཕྱེད་པའི་དཔལ་ལྡན་བླ་མ་དམ་པ། དེ། ཆོས་གྲོགས་རྣམ་པ་ལྷན་རྒྱས་ཀྱིས་ཞུ་ཡ་ལ་ཡ། འདི་ཉིན་མོ་ཚ་པོ་ཞེ་དྲག་འདུག་ག། ཨ་ནི་ང་རང་ཚོ་དེ་བ་ངས་ནོར་བུ་གླིང་ག་ང་སྡོད་ས་དེ་རི་མོ་དགྲ་བཅོམ་པ་དེ་འདྲའི་གསེར་ཁྲི་འོག་ལ་འདུག་ཞུ་ཡ། ཨ་ནི། གཟན་སྟབས་རྩིས་བརྒྱབ་ནས་དབུ་ལ་གོན་ཡག་དེ་འདྲའི་རི་མོ་དེ་འདྲའི་ངས་མཐོང་མྱོང་། བྱས་ཙང་འདི་ཉི་མ་ཚ་པོ་ཞེ་པོ་ཞིག་འདུག་ག། ཁྱེད་རང་ཚོ་གཟན་སྟབས་རྩིས་བརྒྱབ་ནས་མགོ་ལ་གོན་ན་ཡག་པོ་འདུག། རིན་པོ་ཆེ་འདི། བྱང་སྒྲ་མི་སྙན་ལུས་དང་ལུས་པ། རྔ་ཡབ་དང་རྔ་ཡབ་གཞན། ཡོན་ཏན་དང་ལ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག། རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་། འདོད་འཇོ་བའི་མ་རྨོས་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། མཛུབ་མོ་རིན་པོ་ཆེ། ལྷུན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་ཆེན་པོ་ཡི་བུམ་པ། གི་བུམ་པ་ཕྲེང་བ་མ། ལུས་མ། སྐར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་བཟང་མ། ཉི་མ་ཟླ་བ་རིན་པོ་ཆེ། གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུ་སུ་ལྷ་དང་མི་ཡི་དཔལ་གྱི་ཕུན་ཚོགས། མ་ཚང་བ་མེད་པ་འདི་དག་དྲིན་ཅན་རྩ་བ། བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ། སྐྱབས་མགོན་རྒྱལ་བའི་དབང་པོ་རྗེ་བཙུན་འཇམ་པའི་དབྱངས། བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་། མཚུངས་པ་མེད་པའི་དེད་དཔོན་བཟང་པོའི་མཆོག། བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས། བསྐལ་བརྒྱའི་བར་དུ་བརྟན་པར་བཞུགས། གསོལ་བ་འདེབས། ལ་དུ་ཞིང་ཁམས་འབུལ་བར་ཞུ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་བཞེས་ནས། བདག་སོགས་སེམས་ཅན་ཐམས་ཅད་ཐུགས་བརྩེ་བ་ཆེན་པོས་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ཞིང་ ཐོབ་པར་ཤོག། མདུན་གྱི་ནམ་མཁའ། དུས་གསུམ་རྒྱལ་བའི་རྗེ་བཙུན་བླ་མ་རྗེ། བརྩེ་གདུང་མི་བཟད་རྒྱན་གྱི་འཁོར་ལོའི་གཙོ། འཁོར་བ་མ་སྟོངས་བར་དུ་བརྟན་བཞུགས་ནས། མཐོང་གྲོལ་དྲན་པ་དོན་ལྡན་མཛད་དུ་གསོལ། རྒྱལ་བའི་རྗེ་བཙུན་བླ་མ་རྗེ། གསུང་དབྱངས་མི་ཟད་རྒྱན་གྱི་འཁོར་ལོའི་རྩེ། ཟབ་དང་རྒྱ་ཆེ་ཆོས་ཀྱི་བདུད་རྩི་འདི། སྲིད་དང་མི་ཟད་དོན་དང་ལྡན་པར་མཛོད། བླ་མ་ལ། གསུང་དབྱངས་མི་ཟད་རྒྱན་གྱི་འཁོར་ལོའི་གཙོ། ཕྱི་དྲོ་རིམ་གཉིས་ཟག་མེད་རྣལ་འབྱོར་ནམ་ཡང་མི་བརྟན་པར་བཞུགས་སུ་གསོལ། རྗེ་བཙུན་དཔལ་ལྡན་བླ་མ་ལ། ན་བཟའ་རྣམ་དཔྱོད་དྲི་མེད་འདི་ཕུལ་བས། ཁྱོད་ཞབས་མི་འགྱུར་གཡུ་འབྲུག་རྟག་བརྟན་ནས། ཐུབ་བསྟན་མི་འགྱུར་རྒྱལ་མཚན་འཛིན་པར་ཤོག། རྗེ་བཙུན་དཔལ་ལྡན་བླ་མ་ལ། ན་བཟའ་ལྷ་སྐུ་དྲི་མེད་འདི་ཕུལ་བས། ཁྱོད་ཞབས་མི་འགྱུར་གཡུ་འབྲུག་རྟག་བརྟན་ནས། ཚུལ་ཁྲིམས་དག་པས་ས་སྟེང་རྒྱལ་གྱུར་ཅིག། རྗེ་བཙུན་དཔལ་ལྡན་བླ་མ་ལ། ན་བཟའ་དམ་སྐུ་དྲི་མེད་འདི་ཕུལ་བས། ཁྱོད་ཞབས་མི་འགྱུར་གཡུ་འབྲུག་རྟག་བརྟན་ནས། སྡེ་སྣོད་གསུམ་གྱི་བཤད་སྒྲུབ་འཕེལ་གྱུར་ཅིག། དཔལ་ལྡན་བླ་མ་ལ། རབ་མཛེས་གསེར་མདོག་པད་ཤོག་འདི་ཕུལ་བས། ལྟ་སྤྱོད་ཟག་མེད་སྤྱོད་པ་འཕེལ་བ་དང་། དགའ་ལྡན་རིང་ལུགས་མཆོག་ཏུ་རྒྱལ་གྱུར་ཅིག། རྗེ་བཙུན་དཔལ་ལྡན་བླ་མ་ལ། རུ་དམ་གཡོ་ཅན་གདིང་བ་འདི་ཕུལ་བས། ཁྱོད་ཞབས་མི་འགྱུར་གཡུ་འབྲུག་རྟག་བརྟན་ནས། འཕོ་བ་བསམ་གཏན་ཕྱོགས་བཅུར་རྒྱས་པར་གྱུར། རྗེ་བཙུན་དཔལ་ལྡན་བླ་མ་ལ། ཟག་བཅས་གང་བའི་ལྷུང་བཟེད་འདི་ཕུལ་བས། སྐུ་གཟུགས་རི་དབང་ལྟ་བུར་རྟག་བཞུགས་ནས། ཟབ་རྒྱས་ཆོས་ཀྱི་དགའ་སྟོན་མཛད་དུ་གསོལ། རྗེ་བཙུན་དཔལ་ལྡན་བླ་མ་ལ། བྱང་ཆུབ་སྲོག་ཏུ་མཚན་པའི་གསེར་ཕྱེ་འདི། ཕུལ་བས་བློ་བཟང་རྒྱལ་བའི་ལུང་སྟོན་ཏེ། སྙིང་སྟོབས་ཆེན་པོ་མི་ནུབ་འཛིན་གྱུར་ཅིག། རྒྱལ་བ་ཀུན་གྱིས་བསྔགས་པ་ཡི། ཐེག་མཆོག་ཆོས་ཀྱི་སྲིད་ལ་དབང་བསྒྱུར་བའི། རྒྱལ་སྲིད་རིན་ཆེན་སྣ་བདུན་ཕུལ་བ་ཡིས། ཆོས་ཀྱི་རྒྱལ་སྲིད་རྟག་ཏུ་རྒྱལ་གྱུར་ཅིག། གདུགས་དང་རྒྱལ་པོའི་དབུ། པདྨ་དཔུང་བཟང་སིལ་སྙན་དུང་དབྱངས་ཀྱིས། མཆོག་ཏུ་བཀྲ་ཤིས་མཚན་དཔེའི་རྟགས་བརྒྱད་པོ། མཆོག་ཏུ་ཀུན་ཏུ་རྒྱས་པའི་དཔལ་ཆེན་པོ། ཡེ་ཤེས་རྒྱ་མཚོ་ཆེན་པོ་ཡི། ཡེ་ཤེས་རྒྱ་མཚོ་མཆོག་ཏུ་བདག་གྱུར་ནས། རྣམ་དག་ཆོས་ལ་ཐོགས་མེད་ལོངས་སྤྱོད་པའི། བཀྲ་ཤིས་དེས་ཀྱང་སྒྲིབ་པ་དག་གྱུར་ཅིག། དགེ་བ་དུས་གསུམ་བྱོན་པ་གནས་ཀྱི་མ། རྨད་བྱུང་ཆོས་ཉིད་རབ་ཏུ་རྟོགས་གྱུར་ནས། ཉོན་མོངས་ཟུག་རྔུ་མེད་པར་གྱུར་པ་ཡི། བཀྲ་ཤིས་དེས་ཀྱང་སྡུག་བསྔལ་དག་གྱུར་ཅིག། གཞུང་ནི་ཀུན་གྱི་སྙིང་པོར་གྱུར་པ་སྟེ། སྙིང་པོ་རྣམ་དག་ཡེ་ཤེས་མཆོག་རྟོགས་ནས། ཡོན་ཏན་ཀུན་གྱི་དབྱིངས་སུ་གྱུར་པ་ཡི། བཀྲ་ཤིས་དེས་ཀྱང་དུག་གསུམ་ཞི་གྱུར་ཅིག། དུལ་བའི་མཚན་ནི་འཕེལ་བར་བྱེད་པ་སྟེ། རྡོ་རྗེ་སེམས་དཔའི་མཚན་དེ་རབ་ནོད་ནས། ཉོན་མོངས་སྐྱེ་ཤི་རྒྱུན་ཆད་གྱུར་པ་ཡི། བཀྲ་ཤིས་དེས་ནི་ཚེ་ཡང་འཕེལ་གྱུར་ཅིག། འབུལ་བ་རྒྱུ་རྐྱེན་འབྲས་བུ་བཅས་པའི། འཇིག་རྟེན་འཇིག་རྟེན་འདས་པའི་སྤྱོད་པ་ཀུན། བྱང་ཆུབ་སྙིང་པོ་མཆོག་ཏུ་བདག་གྱུར་ནས། བཀྲ་ཤིས་དེས་ཀྱང་ཞི་གྱུར་ཅིག། དུང་ནི་ཆོས་ཀྱི་སྒྲ་རྣམས་སྒྲོགས་པའི་གཙོ། ཡེ་ཤེས་རྒྱ་མཚོ་ཉིད་དུ་བདག་གྱུར་ནས། ཕྱོགས་རྣམས་མ་ལུས་ཡོངས་སུ་སྟོན་པ་ཡི། བཀྲ་ཤིས་དེས་ཀྱང་ཚེ་ལ་དབང་དུ་ཤོག། ལི་ཁྲི་དམར་པོ་དབང་གི་རང་བཞིན་ཏེ། ཕྱོགས་རྣམས་མ་ལུས་དབང་དུ་བསྡུས་ནས་ཀྱང་། ཆོས་ཀྱི་རྒྱལ་སྲིད་རྟག་ཏུ་བརྟན་གྱུར་པའི། བཀྲ་ཤིས་དེས་ཀྱང་རྒྱལ་སྲིད་བརྟན་གྱུར་ཅིག། ཡུངས་ཀར་རྡོ་རྗེ་རིགས་ཏེ་ཐམས་ཅད་དང་། རྒྱན་རྣམས་མ་ལུས་སྦྱིན་པར་མཛད་པ་ཡི། མཐུ་སྟོབས་ཡོན་ཏན་ཕུན་སུམ་ཚོགས་གྱུར་པའི། བཀྲ་ཤིས་དེས་ཀྱང་རྒྱན་རྣམས་ཞི་བར་མཛོད། རྒྱལ་བའི་གསང་མཛོད་མ་ལུས་པ། གང་འདོད་ཅི་ཡང་འཆར་བའི་སྒྱུ་འཕྲུལ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་བརྒྱུད་དྲིན་ཅན་བླ་མའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཚེ་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། ཞུ་ཡི་སྐུ་ཚང་ཁྱོད་དང་མཉམ་གྱུར། འབྲུག་དང་བདེ་ཆེན་ཡེ་ཤེས་སྒྱུ་མའི། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཚེ་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོ་དག། བང་མཛོད་དུང་ཕྱུར་མངའ་བ་ལྷ་ཡི། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཚེ་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། འཇིག་རྟེན་གསུམ་ལ་གང་གིས་ཉེར་འགྲོ། ཕྱོགས་དུས་ཞི་བ་རྣམ་བྱང་ནུས་པའི། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི། ཐེག་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཚེ་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆས་པ། བདེ་སྟོང་མངོན་སུམ་མཇལ་བའི་ཡེ་ཤེས། རྣམ་དག་རྡོ་རྗེའི་གྲོང་ལ་མི་བྱེད། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཚེ་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། མཁའ་སྤྱོད་ཞིང་དང་སྣང་ཡུལ་དུ་འགྲོ། བདེ་སྟོང་ཉམས་བརྒྱར་རོལ་བའི་རྩེད་འཇོ། རྣལ་འབྱོར་ལམ་བཟང་འགྲོ་ལ་གྲོགས་སུ། ན་སོ་འཕགས་པའི་རྐང་འདྲེན་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཚེ་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱའི་མདུད། མི་འབྲལ་རལ་པའི་ཐུགས་དམ་ཉེར་བསྐང་། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ། ཡེ་ཤེས་སྤྱན་དང་བསྟན་སྲུང་རྒྱ་མཚོ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཟད་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ། མི་ཟད་ཉི་མའི་ཟུར་ངོས་རབ་སྣང་། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་ངག་དབང་བློ་བཟང་བསྟན་འཛིན་རྒྱལ་མཚན། གསང་གསུམ་མི་ཤིགས་མི་འགྱུར་མི་ནུབ། གཞོམ་གཞིག་ཡོངས་གྲགས་རྡོ་རྗེ་སྙིང་པོ། བསྐལ་པ་རྒྱ་མཚོ་གཡོ་མེད་རྟག་བརྟན། རབ་འབྱམས་རྒྱལ་དབང་ཀུན་གྱི་མཛད་པའི། སྙིགས་དོར་ཕྲག་པར་བཟུང་བའི་རླབས་ཆེན། ཕྲིན་ལས་ཀུན་འཕགས་ནུས་པའི་སྙིང་པོ། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར། དེ་མཐུས་རྫོགས་དང་སྐལ་བཟང་རྣམས་ཀྱི། ལུས་ཅན་ངག་དེ་གཅིག་ཏུ་རྟག་ཏུ། ཐུབ་བསྟན་ཕྱོགས་དུས་ཀུན་ཏུ། ཤེས་བྱའི་རྩེ་མོ་ཁྱབ་གྱུར་ཅིག་ཕྱག་ན་པདྨོའི་བྱིན་རླབས་བདུད་རྩི། བདག་སོགས་སྙིང་གི་ཟུག་རྡུ་མཐའ་མེད། གང་ཞིག་སྒྲོལ་བའི་མཆོད་པས་རབ་མཉེས། ཀུན་བཟང་མཆོད་ཚོགས་རྒྱ་མཚོ་མཐའ་བྱུང་། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། དེ་འདྲའི་བསླུ་བ་མེད་པའི་བདེན་པ། བདག་ཡིད་ལྷག་བསམ་དག་པའི་མཐུ་ཐོབ། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། གཞས་བཏང་མཁན། ད་ལྟ་རེད། ད་ལྟ་རེད། གངས་རི་ར་བ་འགོ་བའི་ཞིང་ཁམས་འདི། ཕན་དང་བདེ་བ་མ་ལུས་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་ཅན་ཞི་བདེའི་སྲོལ་འབྱེད་གཙུག་ཁང་། མངོན་མཐོ་རིག་པའི་དབང་ཕྱུག་རྒྱལ་ཚབ་དེ། མདོ་སྔགས་བསྟན་པའི་བདག་པོ་རྒྱལ་བ་ཡབ་སྲས་གསུམ་ལ་མཆོད་པ་འབུལ། མི་ངོམས་ཤིང་། གསེར་གྱི་མདོག་ཅན་མཛེས་པའི་སྐུ། ཞལ་གཅིག་ཕྱག་གཉིས་སྐྱིལ་ཀྲུང་། ས་གནོན་མཉམ་གཞག་རྩེ་ཕྱག་འཚལ། ལྷ་མིའི་སྐུ་ཚེ་བརྟན་པ། བརྟན་པར་རྒྱས་པར་བྱིན་གྱིས་རློབས། གངས་རི་ཆེན་པོ་ཏི་སེ། འཕགས་པ་གནས་བརྟན་དབྱངས་ལ་འབྱུང་། དགྲ་བཅོམ་1300། སྤོབས་པ་ང་ཡི་རྩེ་ཕྱག་འཚལ། ལྷ་མིའི་སྐུ་ཚེ་བརྟན་པ། བརྟན་པར་རྒྱས་པར་བྱིན་གྱིས་རློབས། བྲག་རོ་རི་ཡི་ངོ་ཤེས། འཕགས་པ་གནས་བརྟན་མ་ཕམ་པ། དགྲ་བཅོམ་བརྒྱ་ཕྲག་ཕྱེད་ཀྱི། ཕྱག་གཉིས་མཉམ་གཞག་རྩེ་ཕྱག་འཚལ། ལྷ་མིའི་སྐུ་ཚེ་བརྟན་པ། བརྟན་པར་རྒྱས་པར་བྱིན་གྱིས་རློབས། ལོ་མ་ལྡུམ་པའི་རི་བོ། འཕགས་པ་གནས་བརྟན་ནགས་ན་གནས། དགྲ་བཅོམ་1400། འདི་ཚོས་ང་ཡི་རྩེ་ཕྱག་འཚལ། ལྷ་མིའི་སྐུ་ཚེ་བརྟན་པ། རྒྱས་པར་བྱིན་གྱིས་རློབས། འཛམ་བུ་གླིང་གི་ས་ལེ། འཕགས་པ་གནས་བརྟན་མཐུ་ལྡན་ནི། དགྲ་བཅོམ་1400། གསེར་གྱི་ནག་པོ་རྩེ་ཕྱག་འཚལ། ལྷ་མིའི་སྐུ་ཚེ་བརྟན་པ། བརྟན་པར་རྒྱས་པར་བྱིན་གྱིས་རློབས། སིང་ག་ལ་ཡི་གླིང་ན། ན་དང་རྡོ་རྗེ་མོ་ཡི་བུ། དགྲ་བཅོམ་1400། འདི་ཚོ་ང་ཡི་རྩེ་ཕྱག་འཚལ། ལྷ་མིའི་སྐུ་ཚེ་བརྟན་པ། བརྟན་པར་རྒྱས་པར་བྱིན་གྱིས་རློབས། ཆུ་བོ་ཡ་མུ་ན་ལས། འཕགས་པ་གནས་བརྟན་བཟང་པོ་ནི། དགྲ་བཅོམ་1200། ཆོས་འཆད་མཉམ་གཞག་རྩེ་ཕྱག་འཚལ། ལྷ་མིའི་སྐུ་ཚེ་བརྟན་པ། རྒྱས་པར་བྱིན་གྱིས་རློབས། གནས་མཆོག་དམ་པ་གངས་ཅན། འཕགས་པ་གནས་བརྟན་སྲིད་པའི་དབུས། དགྲ་བཅོམ་ཆེན་པོ་500། རིན་ཆེན་ཞགས་པ་རྩེ་ཕྱག་འཚལ། ལྷ་མིའི་སྐུ་ཚེ་བརྟན་པ། བརྟན་པར་རྒྱས་པར་བྱིན་གྱིས་རློབས། ནུབ་ཀྱི་བ་ལང་སྤྱོད་དེ། བྷ་ར་ཏ་ཞེས་བྱ་ནི། དགྲ་བཅོམ་ཆེན་པོ་700། ཕྱག་གཉིས་མཉམ་གཞག་རྩེ་ཕྱག་འཚལ། ལྷ་མིའི་སྐུ་ཚེ་བརྟན་པ། བརྟན་པར་རྒྱས་པར་བྱིན་གྱིས་རློབས། བྱང་གི་སྒྲ་མི་སྙན་ན། འཕགས་པ་གནས་བརྟན་དཔལ་ཀུན། དགྲ་བཅོམ་ཆེན་པོ་སྐུ་རྒྱལ། ཕྱག་ནི་ནི་ལོའི་འཛིན་ཕྱག་ལྷ་མིའི་སྐུ་ཚེ་བརྟན་པ་དང་། བརྟན་པར་རྒྱས་པར་བྱིན་གྱིས། ཀྲི་ཡ་ཀུ་ཡི་གླིང་ན་ནི། འཕགས་པ་གནས་བརྟན་དགྲ་བཅོམ། དགྲ་བཅོམ་1400ཡི་སྐུ། རིན་ཆེན་ཁྲོ་ཆུ་འཛིན་ཕྱག་ལྷ་མིའི་སྐུ་ཚེ་བརྟན་པ་དང་། བརྟན་པར་རྒྱས་པར་བྱིན་གྱིས། བྱ་རྒོད་ཕུང་པོའི་རི་བོ་ལ། འཕགས་པ་གནས་བརྟན་ལམ་འབྲས། དགྲ་བཅོམ་1600ཡི་སྐུ། ཕྱག་གཉིས་མཉམ་གཞག་རྩེ་ཕྱག་སྐུ་ཚེ་བརྟན་པ་དང་། བརྟན་པར་རྒྱས་པར་བྱིན་གྱིས། ཤཱཀྱའི་ལུས་འཕགས་གླིང་ན་ནི། བྷ་ར་དྭ་ཛ་བསོད་སྙོམས། དགྲ་བཅོམ་1400ཡི་སྐུ། གླེགས་བམ་ལྷུང་བཟེད་འཛིན་ཕྱག་ལྷ་མིའི་སྐུ་ཚེ་བརྟན་པ་དང་། བརྟན་པར་རྒྱས་པར་བྱིན་གྱིས། ལྷ་གནས་སུམ་ཅུ་རྩ་གསུམ་ན། འཕགས་པ་གནས་བརྟན་ལམ་བསྟན། དགྲ་བཅོམ་ཆེན་པོ་སྐུ་གི་སྐུ། གླེགས་བམ་ཆོས་འཆད་རྩེ་ཕྱག་ལྷ་མིའི་སྐུ་ཚེ་བརྟན་པ་དང་། བརྟན་པར་རྒྱས་པར་བྱིན་གྱིས། རི་ཡི་རྒྱལ་པོ་སྔོ་ཡངས་ལ། འཕགས་པ་གནས་བརྟན་ཀླུ་ཡི། དགྲ་བཅོམ་2000ཡི་སྐུ། བུམ་པ་དཀར་རྩི་འཛིན་ཕྱག་ལྷ་མིའི་སྐུ་ཚེ་བརྟན་པ་དང་། བརྟན་པར་རྒྱས་པར་བྱིན་གྱིས། རི་ཡི་རྒྱལ་པོ་བེའུ་ལ། འཕགས་པ་གནས་བརྟན་དཔལ་ཆེན། དགྲ་བཅོམ་1400། ཕྱག་གཉིས་གླེགས་བམ་འཛིན་ཕྱག་ལྷ་མིའི་སྐུ་ཚེ་བརྟན་པ་དང་། བརྟན་པར་རྒྱས་པར་བྱིན་གྱིས། གངས་ཅན་རི་ཡི་རྒྱལ་པོ་ལ། འཕགས་པ་གནས་བརྟན་མི་ཕྱེད། དགྲ་བཅོམ་1400ཡི་སྐུ། བྱང་ཆུབ་མཆོད་རྟེན་འཛིན་ཕྱག་ལྷ་མིའི་སྐུ་ཚེ་བརྟན་པ་དང་། བརྟན་པར་རྒྱས་པར་བྱིན་གྱིས། འདབ་མ་དག་ལ་ནི། རབ་འཕེལ་མཐུ་ཆེན་ལེགས་པ། སྣང་བ་མཐའ་ཡས་མདུན་ན་ཞེས། རྔ་ཡབ་བུམ་པ་འཛིན་ཕྱག་ལྷ་མིའི་སྐུ་ཚེ་བརྟན་པ་དང་། བརྟན་པར་རྒྱས་པར་བྱིན་གྱིས། ཡུལ་འཁོར་སྲུང་དང་འཕགས་སྐྱེས་པོ། སྤྱན་མི་བཟང་དང་རྣམ་ཐོས། རང་རང་འཁོར་དུ་བཀོད་ཅིང་རྫོགས། རྒྱལ་ཆེན་བཞི་ལ་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། ཕྱག་བྱེད་འོས་པ་ཐམས་ཅད་ལ། ཤིན་ཏུ་དགོས་ཉེ་དགྲ་གཉེན། ལུས་གཏོད་པ་ཡི་རྣམས་ཀུན་ཏུ། ཕྱོགས་དུས་དད་པས་ཕྱག་འཚལ། སྐུ་ཚེ་བརྟན་པ་བསྟན་པ་རྒྱས་པར་བྱིན་གྱིས་རློབས། རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་དང་། ངོ་ཡི་མ་གཅིག་པ། དཔལ་ལྡན་བླ་མ་དམ་པ། ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་པའི་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོའི་ཞལ་སྔ་ནས། བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱ་ནས་བསྐལ་བརྒྱའི་བར་དུ་བརྟན་པར་བཞུགས། ཞལ་བཞུགས་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་དང་རང་གི་ཡོན་དུ་ཞིང་ཁམས་འབུལ་བར་ཞུ། བཛྲ་བྷུ་མི་ཨཱཿཧཱུྃ། དབང་མཛད་གསེར་གྱི་ས་གཞི། ཨོཾ་བཛྲ་ཨཱཿཧཱུྃ། ཕྱི་ལྕགས་རི་སྒོ་ཡོལ་གྱི་སྒོ་ཡོལ་སོ་རི་རྒྱལ་པོ་རི་ར་བ་ཤ་བ་ལུས་འཕགས་པོ། ལྷོ་འཛམ་བུ་གླིང་ནུས་པ་ལ་སྤྱོད་བྱ་བ་སྒྲ་མི་སྙན། ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན། ཡོན་ཏན་དག་ལ་ཆོས་སྒྲོགས། སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་། རྡོ་རྗེ་གི་བང་ཡང་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། སྒོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། གྱི་མང་བ་ཕྲེང་བ་མང་བ་ལུས་མང་བ་ཁ་ར་མེ་ཏོག་མང་བ་བདུག་སྤོས་མང་བ་སྣང་གསལ་མང་བ་དྲི་ཆབ་མང་བ་ཉི་མ་ཟླ་འོད་རིན་པོ་ཆེ། རྡོ་ཕྱོགས་ལས་རྣམ་པར་རྒྱལ། ཚེ་འོད་སྲུང་ལྷ་དང་མིའི་བར་ཆད་ཕུན་ཚོགས་མེད་པ་ཚངས་ཤིང་ཡིད་དུ་འོང་བ་འདི་དག་དྲིན་ཅན་རྩ་བ་བརྒྱུད་པར་བྱེད་པའི་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་སྐྱབས་མགོན་རྒྱལ་བའི་དབང་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོའི་མཆོག་བསྟན་པ་དང་འགྲོ་བའི་དོན་སྐུ་ཚེ་ཞབས་པད་བསྐལ་བརྒྱ་ན་བརྟན་པར་གྱུར། ཞལ་བཞེས་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་དང་རང་གི་ཡོན་ཞིང་ཁམས་འབུལ་བར་ཞུ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སོ། ཤེས་ལྡན་བདག་སོགས་སེམས་ཅན་ཐམས་ཅད་ཐུགས་བརྩེ་བ་ཆེན་པོའི་སྒོ་ནས་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་སྩལ་དུ་གསོལ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲ་རི་ར་ལི་བཞིན་ཉི་ཟླ་རྒྱས་པ་དེ། སངས་རྒྱས་ཞིང་དུ་མཎྜལ་འབུལ་བ་ཡིས། འགྲོ་ཀུན་སྣང་མཐའ་ཞི་ལ་སྤྱོད་པ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཕན་དང་ སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ། གང་ནས་ཡང་དག་ཡོད་མིན། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་བགྱིས་དང་། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ། བསྔོ་ཞིང་འབྱུང་ཞིང་ཕན་བདེ་མ་ལུས་པ། གང་ལས་འབྱུང་བའི་བསམ་པས་ཡིད་ཆེས། རྗེ་བཙུན་བླ་མ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་ཙམ་གྱི་མཛད་འཕྲིན་རྒྱས་གྱུར་ཅིག། སངས་རྒྱས་གྲུབ་པ་དགྲ་བཅོམ་འཕགས་པས། འགྲོ་བའི་དོན་དུ་བསྟན་པ་སྐྱོང་མཛད། དཀོན་མཆོག་གསུམ་དངོས་གནས་བརྟན་16གི། བསྟན་པ་ཡུན་རིང་གནས་པར་བྱིན་གྱིས། ཐུགས་རྗེའི་བདག་ཉིད་གནས་བརྟན་16གི། སྐུ་གཟུགས་རིགས་ཚོགས་ལྷ་གང་ཉོན་མོངས། 16400ཚོགས་རྣམས་ཀྱི། བསྟན་པ་ཡུན་རིང་གནས་པར་བྱིན་གྱིས། སེམས་ཅན་ཀུན་གྱི་སྲོག་གྱུར་དགྲ་བཅོམ་པ། རིགས་དང་ཤ་དང་སྐྱེ་དགུའི་ཆེ་ན། འཕགས་པའི་གང་ཟག་ཆེན་པོ་ཁྱེད་རྣམས་ཀྱི། བསྟན་པ་ཡུན་རིང་གནས་པར་བྱིན་གྱིས། བདག་གཞན་དགེ་བའི་རྩ་བ་འདི་ཡིས་ཏེ། ཕན་བདེ་འབྱུང་གནས་བསྟན་པ་འཕེལ་གྱུར། སྡུག་བསྔལ་ཀུན་འབྱུང་མ་ལུས་རབ་བཀང་། སྲིད་པའི་རྒྱ་མཚོ་མྱུར་དུ་སྐེམ་པར། བསོད་ནམས་རྒྱ་མཚོ་ཡོངས་སུ་རྫོགས་ཅིང་། ཡེ་ཤེས་རྒྱ་མཚོས་རྣམ་པར་དག་གྱུར། ཡོན་ཏན་རྒྱ་མཚོས་མ་ལུས་ཀུན་རྫོགས་ནས། འཇིག་རྟེན་ཀུན་ལ་ཁྱབ་པར་འཕགས་པ། ཚོགས་གཉིས་མཐར་ཕྱིན་དུས་གསུམ་རྒྱལ་བ། ཕྲིན་ལས་སྒྲུབ་བྱེད་ཡོན་ཏན་སྣང་བས། བསྐལ་པ་མཉམ་མེད་དུས་གཅིག་མི་མཛད། མཉམ་མེད་བླ་མ་ཆོས་ཀྱི་བཀྲ་ཤིས། དུས་གསུམ་རྒྱལ་བ་རྒྱ་མཚོ་ཐུགས་རྗེ། ཉན་ཐོས་ཚུལ་གྱིས་ཧྲིལ་པོ་ཅི། བསྟན་པ་སྐྱོང་ཞིང་འགྲོ་བའི་དོན་མཛད། གནས་བརྟན་ཆེན་པོ་རྣམས་ཀྱི་བཀྲ་ཤིས། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། ཀྱེ་མ་སྨད་བསོད་ནམས་མཐུ་དང་སྨོན་ལམ་གྱི། ཕྱག་ན་པདྨོ་རྡོ་རྗེ་སེམས་དཔའི། མཐའ་ཡས་དེ་དག་དང་། གནས་ཤིང་རྒྱུ་བའི་ཡུལ་ལྷ་གཞི་བདག། ཁྱད་པར་ཚེ་འདིའི་ཆེ་ལྔ་བསྟན་པའི་སྐྱོང་། སྲིད་པའི་ལྷ་དགུ་རྗེ་ཡི་སྐུ་ལ། བུ་ཁྱོད་ལ་སོགས་གཉན་པོ་ཆེ་དགུ་ན། གདུང་བའི་བུ་དོ་འདོད་དུ་ལྡན་དུ། རྫས་སྔགས་ཏིང་འཛིན་རོལ་པ་ལས་བྱུང་བའི། དཀར་གསུམ་མངར་གསུམ་ཕྱེ་མར་ཆང་བུ། ཡིད་འོང་བཟའ་བཅའི་བྱེ་བྲག་དུ་མ། རིན་ཆེན་རྟགས་རྫས་གོས་ཚོན་ཆ་ཟས། ཉེར་མཁོ་བསིལ་བའི་བསང་མཆོད་དང་། སྙིང་ནས་མཛའ་ཞིང་འོས་པ་ཐུགས་གཏད། གསོལ་ལོ་མཆོད་དོ་དམ་དུ་མཉེས་དགོངས། དཔག་མེད་ལེགས་ལེགས་ནོམ་པ་ཇི་བཞིན། ཡང་དག་བདག་དང་གཞན་ཕན་བྱང་ཆུབ་སེམས། ཐུབ་པའི་བཀའ་སློབ་བསླུ་བ་མེད་པའི། སྙིང་རྗེའི་ཡུལ་ཀུན་ནང་ཆོས་བདེ་སྟོང་། བདག་དང་འདུན་པའི་བློ་གཉིས་རབ་ཀྱིས། བློ་མིག་མྱུར་དུ་ཕྱེ། བདུད་ཀྱིས་བཀོད་པའི་མུན་པ་ཡོངས་སངས། ཆོས་སྲིད་རང་དབང་གཙང་མའི་སྣང་བའི་དཔལ། བྱ་བ་ཉེར་རྫོགས་དང་ལྡན་ཉི་མ། འོ་ཟི་གཟུགས་པོ་མཚོ་སྐྱེས་རྡོ་རྗེ། རྒྱ་ལོའི་སེམས་དཔའ་དུ་མའི་བཀའ་དགོངས། དག་དང་རིག་འཛིན་རྣལ་འབྱོར་བདག་ཅག། གདུང་ཤུགས་དྲག་པོ་ཆོས་ཀྱི་ཉེར་མཁོ། རང་རང་མཐུ་དང་ནུས་པའི་དཔུང་རྒྱན། རང་ཡུལ་གངས་ཅན་ཞིང་དུ་བདེ་སྐྱིད། རྒྱུ་དུས་ཞི་བའི་རྣམ་བཞིའི་ཕྲིན་ལས། མ་རྩོལ་རྟག་དང་ཉིད་དུ་སྒྲུབ་ཅིང་། ལྷག་པར་གངས་ཅན་མགོན་པོ་དང་། བསྟན་འཛིན་དར་མའི་སྐུ་ཚེ། གང་ཡང་བདེ་སྐྱིད་གཞན་དོན་ལྷུན་གྱིས་འགྲུབ་པར་ཤོག། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ། ཉམ་ཆུང་འགྲོ་ལ་བུ་བཞིན་ལྟ་དགོངས། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་བསྟན་པའི་མན་ངག་འདི་དགོངས། སྲིད་ཞིའི་བདུད་རྩི་ཡོངས་སུ་བསྡུས་པའི། འཛམ་གླིང་ཡངས་པའི་དཔལ་ལྡན་བོད་དུ། བསྟན་འཛིན་མཁས་དང་གྲུབ་པའི་རྒྱལ། རྣམ་དཔྱོད་བྱ་བ་འཕེལ་བ། མི་བཟད་ལས་ངན་དྲག་པོས་ཡོངས་གདུངས་པའི། དཔག་མེད་གདུལ་དཀའ་ན་བའི་ཉམ་ཐག་བཟོད་དཀའ་ན་ཟུག་མུ་གེའི་འཇིགས་པ། ཞི་ནས་བདེ་དགའ་རྒྱ་མཚོ་དབུས་དབྱུང་། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་དགུ། ནག་ཕྱོགས་ཀླ་ཀློ་དཔུང་གིས་བརྩེ་མེད། ངང་དགུ་འཇོམས་པའི་ཁྲག་དང་མཆི་མས། མྱུར་དུ་མཆེད་པའི་ཐུགས་རྗེའི་བདུད་དཔུང་། ཉོན་མོངས་བདུད་ཀྱིས་མྱོས་པའི་གླང་ཆེན། རང་གཞན་གཉིས་སྤོང་བགྱིད་པའི་ཉེས་བྱས། མི་སྲུན་རྒྱལ་བའི་ཚོགས་རྣམས་བླང་དོར། ཡོངས་འདུ་ཙམ་ཚེ་རྩ་བའི་དཔལ་ལ། རིང་ནས་ཉེ་དུ་བརྣག་པའི་ཐུབ་པའི། ཡོངས་འཛིན་བོད་ལྗོངས་རང་དབང་གཙང་མའི། ལྷུན་གྲུབ་ཆོས་སྲིད་ཟུང་གི་དགའ་སྟོན། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བསྟན་དང་དེ་ལྡན་ཆབ་སྲིད་རང་རིགས་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དགའ་བ་བརྒྱ་དང་སྤྲུལ་པའི་རྒྱལ་པོ། གྲུ་འཛིན་མགོ་བདེ་ཐུགས་རྗེས་སྐྱོང་བ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱ། ཡོངས་སུ་རྒྱ་ཆེའི་སྨོན་ལམ་གང་མཛད། དྲི་བཟང་གཏན་བདེ་མྱུར་དུ་འཆར་བར། ནང་དོན་ཆོས་ཉིད་ཟག་མེད་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན། བསླུ་མེད་བདེ་སྡུག་བདག་ཅག་བདེན་པའི་སྨོན་ལམ་གྱིས་མྱུར་འགྲུབ་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་སྙིང་པོ་གཞན་དུ་བཟང་། བསྟན་འཛིན་བུ་སློབ་བཞིན་དུ་སྟོན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས། སངས་རྒྱས་པདྨ་འདབ་མ་བརྒྱ་པའི་ཞལ་མངའ། འདི་ནི་འཇིག་རྟེན་སྐྱེ་བའི་བཀྲ་ཤིས་གཉིས་པའོ། དེ་ཡི་ཉེ་བར་བསྟན་པའི་ཕྱོགས་ལ་མི་གཡོ། ཇི་སྲིད་གསུམ་ན་བཀྲ་ཤིས་ལྷ་དང་མིས་མཆོད་པ། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། འདི་ནི་འཇིག་རྟེན་སྐྱེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་ཆོས་དང་མཐུན་པའི་བཀྲ་ཤིས་ཤོག། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་གནས། ཚོགས་ཀྱི་མཆོག་ལ་ངོ་མཚར་ཆེ་དང་དཔལ་གྱི། འདི་ནི་འཇིག་རྟེན་གྱི་བཀྲ་ཤིས་གསུམ་པའོ། ཚངས་དང་ལྷ་དབང་སྲུང་མའི་བྱིན་རླབས་དང་། ཕན་ཚུན་ལྷ་ཡི་བཀྲ་ཤིས་གནས། དེ་ལས་ཚངས་པ་ཡེ་ཤེས་འགྲུབ་པ་དང་། ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། སྨོན་ལམ་ལོག་པས་རྒྱལ་བའི་བསྟན་པ་ལ། འཁུ་བའི་ན་ཟུག་ཆེན་བཟོད་མེད། བསམ་སྤྱོད་ངན་པའི་སྤྱོད་པ་མ་ལུས། མཆོག་གསུམ་བསྟན་པའི་རྩ་གཅོད་གྱུར་ཅིག། བཀའ་སློབ་ཅིག་གནང་གི་ཡོད་ན་མེད་ན། མི་མང་ལ་བཀའ་སློབ་ཅིག་གནང་ནས་དེ་ནས་ཚར་མི་མང་ལ་བཀའ་སློབ་གནང་ཡ་ཅིག་ཡོད་ན་ནི་གྲུབ་སོང་ཟིག། ཡ་ད་དམིགས་བསལ་ཞུ་ཡ་གང་ཡང་མི་འདུག། ཅིག་དད་པ་དང་དམ་ཚིག་གཡོ་བ་མེད་པ་ཅིག་རེད། སློབ་མའི་དད་པ་དང་དམ་ཚིག་ཇི་ཙམ་བོད་ཀྱི་སྟོབས་ཆེ་བའི་ཚོད་ཀྱིས་བླ་མའི་ཚེ་རིང་པོ་གནས་ཡག་ཅིག་གི་ཁོ་ད་རྟེན་འབྲེལ་གྱི་ཆོས་ཉིད་རེད། ཨ་ནི་ད་རེས་དེ་བཀའ་ཆོས་བྱེད་ཡག་དང་ཨ་ནི་མཇལ་མང་བྱེད་ཡག་དེ་ཚོའི་ཐོག་ནས་ཁྱེད་རང་ཚོ་མི་མང་ཚོ་དངོས་གནས་དྲང་གནས་ཀྱི་དཔེ་རྩེ་གཅིག་པའི་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ དེའི་མཐུ་ལས། བླ་མའི་ཚེ་རིང་པོ་གནས་ཡ་ཅིག་ཨེ་ནི། དེ་ལ་ང་དེ་འདྲའི་མཚན་མ་དེ་འདྲའི་ཡོང་གི་འདུག་ཕལ་ཆེར་ངའི་ལོ་110་ཙམ་སྡོད་ཡ་ཅིག་གི་དེ་འདྲ་ཅིག་གི་མཚན་མ་ཅིག་ཡོང་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡིན་ནི་བསྟན་པ་དང་འགྲོ་བའི་དོན་ལ། ད་ལྟ་ཕན་ཆད་མིག་མཐོང་ལག་ཟིན་གྱིས་ངས་བསྟན་པ་དང་འགྲོ་བའི་དོན་བྱས་ཡོད་རེད། ད་དུང་འབྱུང་འགྱུར་ལོ་20་སྐོར་མུ་མཐུད་ནས་ངས་དེ་བསྟན་པ་དང་འགྲོ་བའི་དོན་བྱེད་ཡག་ཅིག་གི་གང་ལྟར་ཕྱི་ནང་གི་རྟེན་འབྲེལ་འཛོམས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ཨ་ནི་གཙོ་ཆེ་ང་རང་ཚོ་ཚང་མ་ལོག་གི་ཅིག་ཕྱི་ཆོས་པའི་གཟུགས་སུ་སྣང་བ། ནང་ཉོན་མོངས་དུག་གསུམ་གྱི་གཞན་དབང་ལ་བཏང་ནས་སྣང་ལ་མ་ངེས་པ་ཟེར་ཡ་དེ་འདྲའི་བྱེད་རྒྱུ་ཡོད་མ་རེད། ང་རང་ཚོ་དངོས་གནས་དྲང་གནས་ཀྱི་ཆོས་དད་པ་ཡོད་པ་ནང་བཞིན་ཅིག་གི་ནང་བསམ་བློའི་ཐོག་ནས་ཡིན་ན་ཡང་སེམས་པ་བཟང་པོ་བྱས། ཀུན་ལ་ཕན་སེམས་བྱས། ཅིག་གི་བརྣག་སེམས་གནོད་སེམས་ཟེར་ཡ་དེ་འདྲའི་གི་བསམ་བློ་དེ་དོར་བྱ་བྱས། དེ་འདྲས་མ་བྱེད་པ་བྱས། དངོས་གནས་ལྷག་བསམ་རྣམ་དག་གིས་རྒྱལ་བ་སྲས་དང་བཅས་པ་དགྱེས་པ་སྐྱེ་ཡ་ཅིག་གི་ཨེ་ནི་སོ་སོའི་འགྱོད་པ་མེད་པ་ཅིག་བྱེད་དགོས་ཡ་རེད་ལ། ཨེ་ནི་བྱེད་ཀྱི་ཡིན་བསམ་པའི་ཁྱེད་རང་ཚོ་ཚང་མ་ལོག་གི་སེམས་ཤུགས་སྐྱེད་ཤོག་ཨ། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ཁ་ས་ཁ་ཉིན་དེ་བ་ཞུས་ཡོད་རེད། ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་སྒོམ་ཡ། སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་དེ་གི་དེ་ཉིན་རེ་བཞིན་དུ་ངས་ཆག་མེད་བྱས་ནས་སྒོམ་བསྡད་ཀྱི་ཡོད། ད་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོས་དེ་དེ་བཞིན་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས། ཨེ་ནི་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་ཀྱིས་ཁྱེད་རང་ཚོས་ཉིན་རེ་བཞིན་དུ་སྔོན་ལ་ཤར་སྒོམ་བྱས། དེ་ནས་ག་ལེ་ལ་ཕ་གི་ཏོག་ཙམ་མྱོང་བ་སྐྱེ་ཡོང་དུས་ཙང་ནས་ཁོ་རང་རྒྱུད་ཐོག་ལ་ཡ་ཐོག་མར་རྩོལ་བཅས་ཀྱི་ཨེ་ནི་མྱོང་བ་སྐྱེ་ཡ་དང་། དེ་ནས་ག་ལེ་ག་ལེ་ལ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དེ་ཡིས་དེ་བཅོས་མིན་གྱི་མྱོང་བ་སྐྱེ་ཐུབ་ཡ་ཅིག་དང་། དེ་བྱུང་ན་ཨེ་ནི་རིམ་པས་ཀྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་འདུག་ཟེར་ནས་མི་སློབ་ལམ་གྱི་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ་ཅིག་གི་ང་རང་ཚོའི་ནམ་རྒྱུན་རྟག་པར་འདོན་བསྡད་ཡག་གི་སངས་རྒྱས་ཆོས་ཚོགས་མའི་ནང་གི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་ཨེ་ནི་རྒྱུ་སྐྱབས་ལ་ཡ་གསོལ་བ་བཏབ་ཡག་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་རང་གི་ཐོབ་བྱར་གྱུར་པའི་ཨེ་ནི་སངས་རྒྱས་ཀྱི་གོ་འཕང་དེ་མངོན་དུ་བྱེད་པར་ཡོང་བར་ཤོག་ཟེར་ས་ནས་འབྲས་སྐྱབས་ལ་གསོལ་བ་བཏབ་པ་ཆགས་ཀྱི་ཡོད་རེད། གང་ལྟར་ང་རང་ཚོས་ཉིན་རེ་བཞིན་དུ་ཨེ་ནི་ཆོས་ཟེར་མཁན་དེ་ཁ་ཙམ་ཚིག་ཙམ་ཞིག་མ་རེད། ཅིག་གི་སོ་སོའི་སྒོ་གསུམ་གྱི་སྤྱོད་པ་དེ་ཆོས་ནས་བཤད་པ་ནང་བཞིན་ཅིག་གི་ཡག་པོ་ཞིག་ལག་ལེན་བཀལ་ནས་བྱུང་ན་སོ་སོའི་ཡ་སེམས་སྐྱིད་པ། ལུས་བདེ་བ། ཨེ་ནི་ཀུན་དང་མཛའ་བ། དངོས་ཤུགས་བརྒྱུད་གསུམ་ནས་གཞན་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ཡོང་ཡ་རེད། ཨེ་ནི་ཚང་མས་ཧུར་ཐག་གནང་ཤོག་ཨེ་ནི་དེ་རིང་དེ་ཉིན་ཤས་ཀྱི་རིང་ལ་དེ་ཆོས་འབྲེལ་བྱེད་ཡག་དང་དེ་འདྲའི་སྐབས་ལ་ཡ་ད་ག་ཨ་ད་ས་གནས་ཀྱི་གཞུང་གི་ཅིག་གི་ལས་བྱེད་པ་ཚོ་ཡིན་ནའི་དཔེ་ཧུར་ཐག་གནང་བྱས་བཀའ་དྲིན་ཆེན་པོ་བྱས་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ནི་ཁྱེད་རང་ཚོ་མི་མང་ཚོ་ཆ་བཞག་ནས་དཔེ་དེ་དད་པ་དཔེ་གཡོ་བ་མེད་པ་ཅིག་གི་འདུག་སེ་རྣམ་འགྱུར་བསྟན་བྱས་རེད། ཨེ་དེ་ང་རའི་དཔེ་སེམས་ཤུགས་ཡར་འཕར་བྱས་ད། འབྱུང་འགྱུར་ལོ་མང་པོ་ཅིག་གི་རིང་ལ་ང་ཆ་ཤས་བྱས་དབྱར་ཁ་ ཚ་གཡོལ་གྱི་བཟོ་འདྲ་བྱས་ནས་ང་དེ་ལ་དྭགས་ལ་ཡང་ཡོང་ཐུབ་ཡ་ཅིག་གི་ང་དེ་བསམ་བློ་བཏང་གི་ཡིན། ཨ་ནི་ང་རང་ཚོ་ཚང་མ་ལ་ཡང་བསྐྱར་ཐུག་ཆོག་གི་རེད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ལགས་སོ་ལགས་སོ་ལགས་སོ་ལགས་སོ། ཧེ་ལོ། ཀྱེ། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ། ཡུལ་འདི་ན་ཁྱེད་ཀྱི་ཞིང་ཁམས་ཡོད། ཞིང་འདི་ན་ཁྱེད་ཀྱི་གདུལ་བྱ་ཡོད། ནང་པ་དང་ཨི་སི་ལམ་ཡེ་ཤུ་ཡོད། མི་ཕྱེད་པའི་དད་པ་ལྡན་མཁན་ཡོད། སྐལ་ལྡན་གྱི་གདུལ་བྱ་མང་པོ་ཡོད། བཀའ་སློབ་ཀྱི་བདུད་རྩི་སྩལ་ཕྱིར་དུ། སླར་ཡང་ཡང་ཕེབས་མཛོད་ཡིད་བཞིན་ནོར། གངས་ཅན་ལྷ་སྐལ་ཕྱག་ན་པདྨོ་མཆོག། སྐུ་ཁམས་མི་ཤིགས་གཤིས་སུ་རྟག་བརྟན་ཅིང་། ཐུགས་རྗེའི་གཟིགས་མ་བླ་ན་ལང་བར་བཞེངས། འཛམ་གླིང་སྐྱེ་དགུའི་གདུང་བ་སེལ་བར་ཤོག། ཧི་མ་ལ་ཡའི་མོན་གནས་ལ་དྭགས་པར། བརྟན་བཞུགས་གསོལ་བའི་སྐལ་བཟང་ཐོབ་པའི་དུས། གང་གི་གདུལ་བྱར་དགའ་བའི་རྣམ་རོལ་ན། སྐུ་ཚེ་བསྐལ་བརྒྱར་བཞུགས་པའི་རེ་སྨོན་འདེབས། ལྷ་གཅིག་ངུར་སྨྲིག་རྒྱན་གྱིས་མཛེས་པའི་ཐུགས་རྗེ་ཆེན་པོའི་མཚན་དཔེའི་སྐུ། བདེན་གཉིས་ཟབ་མོའི་གནས་ལུགས་སྨྲ་མཁས་སྙན་འཇེབས་འགྱུར་ཁུག་དྲུག་ཅུའི་གསུང་། མཁྱེན་གསུམ་སྒོམ་པའི་ཉམས་ལེན་མཐར་སོན་ཞུམ་པ་མེད་པ་ཡེ་ཤེས་ཐུགས། སྐུ་བཞིའི་བདག་ཉིད་ཕྱག་ན་པདྨོ་བྱང་ཆུབ་བར་དུ་སྤྱི་བོར་འདུད། Your Holiness Avalokiteshvara, most compassionate of all the Buddhas, originator of all living beings, peace and happiness, great leader of peace in this world, from the bottom of our heart, we thank Your Holiness for your immeasurable kindness, for most precious teachings and blessings. Even all the galaxies filled with wish-granting jewels offered for each holy word is never enough to repay Your Holiness's kindness. Just by seeing your holy body and being in your presence, we are able to receive blessings and purify so many of our defilements and negative karma. No words can express your kindness. We request His Holiness the Dalai Lama, the source of happiness of all living beings, equaling the limitless sky, and particularly in this world, to have a stable life for many eons and for all your holy wishes to quickly succeed. And may we have the good fortune to continuously receive teachings in the Tushita Dharma celebration in future years. To you, the wish-granting jewel, embodiment of all the merit field, devotedly, with body, speech and mind, we all sentient beings pay homage forever and seek your guidance forever. Long live Your Holiness, བཀའ་དྲིན་ཆེ་བླ་མ་མཁྱེན། བླ་མའི་སྐུ་ཚེ་ཞབས་པད་བརྟན་ཞིག། ཚོགས་མང་པོ་ལུས་སུ་འདུག་གས་ལེ། ཚོགས་སི་བྱིན་རླབས་ཚང་མས་རྣམས་སུ་སྐྱོ་མཛད། དགེ་འདུན་ལ་ད་རུང་དམར་ས་མ་ཕུལ་ལ་ཡིན་མོ་ལ་རག། ཚོགས་སི་བྱིན་རླབས་རྣམས་སུ་སྐྱོ་མཛད་ལོ་ཞུ་རྒྱུ། ཡ། ངའི་སྐལ་ལྡན་མི་མང་ཀུན། སྐྱ་སེར་མི་མང་ཚང་མ། འཛམ་གླིང་གི་ཕྱོགས་བཅུ་ན་སྐྱོད་མཛད་མཁན་ནི། ཕྱོགས་བཞི་མཚམས་བརྒྱད་ན་ཕེབས་ས་མཛད་མཁན་ནི། དད་ལྡན་ཆོས་གྲོགས་ཚང་མ་ལ་ལ་དྭགས་ནང་ཚོགས་དང་དགོན་པ་ཚོགས་འདུ་སི་ཕྱོགས་ན་སྙིང་ཐག་པ་ན་